ཨ་མི་རི་ཀ་ནི་རྒྱལ་ཁབ་ཅིག་ཡིན་ན་ཡང་། དེང་སྐབས་ཨ་མི་རི་ཀའི་མི་མང་རྣམས་ནི་ཧ་ལམ་འཇིག་རྟེན་མི་འདྲ་བ་གཉིས་ནང་འཚོ་བ་སྐྱེལ་གྱི་ཡོད་པ་ལྟར། ཁོང་ཚོའི་མཐོང་ཐོས་དང་ཆབ་སྲིད་ཀྱི་ལྟ་ཕྱོགས་གཉིས་སུ་ལྷུང་ནས་བསྡད་ཡོད་པ་རེད། ཇེཕ་ནི་སྐུ་ཞབས་བྷའི་ཏིན་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པས། ཁོང་གིས། I'm sick to my stomach and have been. I don't understand. ང་དེ་ཚོ་མཐོང་བའི་སྐབས་ལ་སྙིང་ལ་ན་ཚ་ལྡང་གི་འདུག་རྒྱལ་ཁབ་འདི་ངོ་མ་ཤེས་པ་ཞིག་ཆགས་འགྲོ་གི་འདུག་ཌོ་ནལ་ཁྲམ་གྱིས་རྒྱལ་ཁབ་འདི་རྩ་གཏོར་གཏོང་གི་འདུག་ཅེས་བརྗོད་འདུག་བེཐ་ཇོན་སན་ནི་སྲིད་འཛིན་ཌོ་ནལ་ཁྲམ་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པས། ཁོང་གིས། My rates are up. I make more money now, and སྲིད་འཛིན་ཌོ་ནལ་ཁྲམ་གྱིས་དཔལ་འབྱོར་ཡར་རྒྱས་བཏང་གནང་སྟེ། ངའི་རྒན་ཡོལ་གྱི་མ་དངུལ་དེ་མང་དུ་ཕྱིན་པ་མ་ཟད། ངའི་གླ་ཕོགས་ཡང་མཐོ་རུ་ཕྱིན་སོང་ཅེས་བརྗོད་འདུག On partisan and ideological lines, we're divided. དེང་སྐབས་ང་ཚོ་ཨ་མི་རི་ཀའི་མི་རྣམས་ནི་ཆབ་སྲིད་ཀྱི་ལྟ་བ་མི་འདྲ་བའི་རྐྱེན་གྱིས་ཕྱོགས་གཏོགས་གཉིས་སུ་དབྱེ་ནས་བསྡད་ཡོད་པ་མ་ཟད། སྤྱི་ཚོགས་ཀྱི་དཔལ་འབྱོར་གནས་སྟངས་མི་འདྲ་བ་སོགས་ཀྱིས་གནས་ཚུལ་ཚང་མར་ལྟ་ཕྱོགས་ཡོངས་སུ་མི་འདྲ་བའི་ཕྱོགས་གཏོགས་གཉིས་ཆགས་ནས་བསྡད་ཡོད་རེད་ཅེས་གསུངས་འདུག་འོས་བསྡུའི་ལས་འགུལ་སྤེལ་བའི་རིང་སྐུ་ཞབས་བྷའི་ཏིན་གྱིས་ཏོག་དབྱིབས་ནད་ཡམས་ཀྱིས་ཨ་མི་རི་ཀའི་མི་མང་ལ་དཀའ་ངལ་ཆེན་པོ་འཕྲད་ཡོད་པ་འདིར་ཁོང་གིས་གཙོ་བོ་དོ་སྣང་གནང་ཡོད་ཡང་། འོས་བསྡུའི་འབྲས་བུར་གཞིགས་པ་ཡིན་ན། ཨ་མི་རི་ཀའི་མི་མང་མང་པོ་ཞིག་གིས་རང་གི་དཔལ་འབྱོར་གནས་སྟངས་དེར་གཙོ་བོ་སེམས་འཚབ་བྱེད་ཀྱི་ཡོད་པ་དེ་གསལ་པོ་ཆགས་ཡོད། Statistically, may well have been systematically wrong. འོས་བསྡུའི་འབྲས་བུ་ལས་ང་ཚོས་མཐོང་ཐུབ་པར། ཨ་མི་རི་ཀའི་ནང་གི་མི་མང་མང་པོ་ཞིག་འདས་པའི་ལོ་བཅུ་ཕྲག་འགའ་ཞིག་གི་རིང་འགྱུར་ལྡོག་ཆེན་པོ་ཞིག་ཕྱིན་པ་དེ་ཚོའི་ནང་ཁོང་ཚོར་གོ་སྐབས་མ་རག་པར་ཟུར་ལ་ལུས་ནས་བསྡད་ཡོད་པའི་བསམ་ཚུལ་ཤུགས་ཆེན་པོ་བྱུང་ཡོད། སྤྱི་ལོ་2016ལོར་སྲིད་འཛིན་ཌོ་ནལ་ཁྲམ་གྱིས་བསམ་ཚུལ་དེ་ཚོ་མཐོང་ཐུབ་པ་བྱུང་ནས་བེད་སྤྱོད་བཏང་ཡོད་པ་དང་། ལོ་བཞི་ཕྱིན་པའི་རྗེས་ལ་ཡང་ཨ་མི་རི་ཀའི་མི་མང་དེ་ཚོའི་ནང་ལྟ་བ་དེར་འགྱུར་ལྡོག་ཆེན་པོ་ཕྱིན་མེད་པས། སྲིད་འཛིན་ཌོ་ནལ་ཁྲམ་ལ་ཁོང་ཚོས་མུ་མཐུད་ནས་ད་རེས་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡོད་རེད་ཅེས་གསུངས་འདུག Predictable support from different, you know, segments. ཨ་མི་རི་ཀའི་ནང་ཆབ་སྲིད་དང་སྤྱི་ཚོགས་ཀྱི་རིན་ཐང་། གཞན་ཡང་དཔལ་འབྱོར་སྲིད་ཇུས་སོགས་ལ་ལྟ་བ་མི་འདྲ་བ་ཡོད་པ་དེ་ནི་གསར་པ་གང་ཡང་མ་ཡིན་ན་ཡང་། དེང་སྐབས་ཨ་མི་རི་ཀའི་མི་མང་ནང་གི་མི་མི་ཉུང་བ་ཞིག་གིས་རང་དང་ལྟ་བ་མི་འདྲ་བའི་མི་ཚོ་ནི་ཧ་ལམ་དགྲ་བོ་ཡིན་པ་ལྟ་བུར་ངོས་འཛིན་བྱེད་ཀྱི་ཡོད་པ་དེ་ཚོ་ནི་དེང་སྐབས་མི་ཚོས་བློ་འཚབ་ཆེན་པོ་བྱེད་ཡག་ཞིག་ཆགས་བསྡད་ཡོད་པ་རེད། བེཐ་ཇོན་སན་ནི་སྐུ་ཞབས་བྷའི་ཏིན་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་པས། ཁོང་གིས། I'm praying for healing with our country. ངས་ཨ་མི་རི་ཀའི་མི་མང་ནང་ཁུལ་དུ་འགལ་ཟླའི་རྨ་ཁ་ཆེན་པོ་ཞིག་བཟོས་ནས་བསྡད་ཡོད་པ་དེ་གང་མགྱོགས་བསུབ་ཐུབ་པའི་སྨོན་ལམ་རྒྱག་གི་ཡོད། ང་ཚོ་ཕྱོགས་གཉིས་ཀས་མར་བསྡད་ནས་ཕྱོགས་གཞན་གྱི་ལྟ་ཚུལ་ཕན་ཚུན་ཉན་འཇོག་བྱས་པ་ཡིན་ན། མཐར་མཐུན་སྒྲིལ་ཏན་ཏན་ཞིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཅེས་བརྗོད་འདུག་ད་རེས་ཀྱི་འོས་འདེམས་འདིའི་ནང་མཐར་རྒྱལ་ཁ་སུ་ལ་ཐོབ་ན་ཡང་། སྲིད་འཛིན་དེས་ནད་ཡམས་ནང་དཀའ་ངལ་འཕྲད་པའི་དཔལ་འབྱོར་དེ་བསྐྱར་གསོ་བྱེད་རྒྱུ་དང་། ཡང་ཕྱོགས་གཉིས་སུ་ལྷུང་ནས་བསྡད་པའི་མི་མང་རྣམས་གཅིག་སྒྲིལ་བྱེད་པའི་ལས་ཀ་ཁག་པོ་ཞིག་སྒུག་ནས་བསྡད་ཡོད་པ་རེད།